འོ་ལགས་སོ། ད་དེ་ཅེས་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་ཚང་མ་ལ་ཡ་སྦེལ་ཇམ་ནས་གུས་ཕུར་བུ་དོན་གྲུབ་ཀྱིས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་རང་གི་དགའ་ཤོས་དང་ང་རང་གི་ད་རྒྱལ་ཁ་འདི་ལ་ཐོབ་སོང་བསམ་པའི་མི་དེ་ངོ་སྤྲོད་ཞུ་ཡ་དགའ་པོ་ཞུ་འདོད་པ་སླེབས་ཀྱི་འདུག་ད་སྤྱི་ཚོགས་རྙོག་དྲ་ཚ་པོ་རེད་ཤག་སྤྱི་ཚོགས་རྙོག་དྲ་ཚ་པོ་རེད་ཤག་འོས་བསྡུའི་ལས་རིམ་ཟེར་དེའི་ནང་ལོགས་ལ་ཡ་འོས་བསྡུ་འགྲོ་བ་རེད། ཡིན་ནའི་སྤྱི་ཚོགས་ཀྱི་ཅིག་རྙོག་དྲ་ཚ་པོ། མིའི་སེམས་ཁམས་ནང་ལོགས་ལ་ཡ་དྲན་རྒྱུ་རྒོད་པོ་དེ་འདྲ་བྱུང་བསྡད་ཤག་ཨ་ནི་ད་འདས་ཟིན་པའི་ལོ་རྒྱུས་ནང་ལོགས་ལ་ཡ་དེ་ནས་ཕར་ཕྱིན་ནས་ད་ང་ཚོ་ལོ་རབས་གཅིག་གི་ནང་ལོགས་ལྟ་ཡོང་དུས་ཙམ་པ། ལོ་རབས་གཅིག་ད་ལོ་རབས་གཉིས་ནང་ལ་ལྟ་ནས་འགྲིག་གོ། ལོ་རབས་གཉིས་ད་གཉིས་པ་དེ་ལྟ་མ་འོ་ཅིག་གཅིག་ནང་ལ་ལྟ་བ་ཡིན་ན། ད་ལོ་རབས་ཟེར་དུས་དེར་ད། ཌི་ཀེ་ཌི་ལབ་རེད་བ། ཨིན་ཇི་ནང་ལ་ཌི་ཀེ་ཌི། ཌི་ཀེ་ཌི་གཉིས་ཟེར་ན་ལོ་20་རེད་བ། ཌི་ཀེ་ཌི་གཅིག་ཟེར་ན་ལོ་10། ལོ་རབས་གཉིས་ཟེར་ན་ལོ་20། ལོ་རབས་གཅིག་ཟེར་ན་ལོ་10་རེད་བ། ལོ་རབས་གཉིས་པའི་འདི་ཕར་བརྩིས་པའི་གཉིས་པའི་ནང་ལ་ལྟ་དགོས་ཡ་ཡོད་མ་རེད། དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ཐུགས་དགོངས་པ་རྒྱ་ཆེན་པོ་ཟབ་པོ་ཅིག་ཕྱོགས་ཚང་མ་ནས་གཟིགས་བྱས་འདུག་སེ་ཕྱག་ལས་གནང་ཡོད་དུས་ཙམ་པ་ཡག་ཐག་ཆོད་ཅིག་ཕེབས་ཡོད་རེད། ད་ལྟའི་ཡོང་བཞིན་པའི་དཔལ་ལྡན་སྲིད་སྐྱོང་གི་ངོས་ནས་ཅིག་ཕྱག་ལས་ཁོ་རང་གི་ཇུས་འདོན་པ་ཚོ་ཕེབས་པའི་ཡག་ཐག་ཆོད་གནང་ཡོད་རེད། ད་ཅིག་ཞན་ཆ་ཡོད་པ་མང་པོ་ཅིག་ཡོད་རེད། ད་དེ་ཚང་མ་ལོག་གི་ངོས་ལེན་གནང་དགོས་ཀྱི་རེད། སྐྱོན་ཡོད་པ་ལ་སྐྱོན་འདུག་ཟེར་བྱས། ཡག་པོ་བྱས་པ་ལ་ཡག་པོ་བྱས་ཤག་ཟེར་བྱས་ཚང་མ་ལོག་འདུག་ཟེར་དགོངས་པ་བཞེས་དགོས་རེད་བ། སྤྱིར་བཏང་འཛམ་བུ་གླིང་འཛམ་བུ་གླིང་ཟེར་ན་ང་ཚོ་བོད་ལ་ཡ་མཐོང་ཚུལ་ག་རེ་ཡོད་རེད་ཟེར་ན། གཏམ་དཔེ་རེ་ག་རེ་ཟེར་ན། ཞིང་མི་ཡག་ཟེར་བྱས་བུ་རང་ཡག་ཟེར་བྱས་འདུག་སེ་བྱེད་ཀྱི་རེད། ང་ཚོའི་ང་ཆུང་ཆུང་སྒང་ཡོད་སའི་གི་ད་ལྷ་སའི་ཉེ་འཁོར་ལ་ཡ། ཞིང་མི་ཡག་ཟེར་བུ་རང་ཡག་ཟེར་བྱས། ཞིང་མི་ཡག་ཟེར་ཙམ་པ་ཞིང་ཁ་ཟེར་བྱས་ཡོད་རེད་བ། སོ་སོའི་ཞིང་ཁ་དེ་ག་ཚད་ཡག་པོ་སྐྱེས་ཡོད་ནའི་ལས། མིའི་ཞིང་ཁ་དེ་ཡག་པོ་ཞེ་པོ་མཐོང་དགོས་རེད། ད་མིའི་ཞིང་ཁའི་སྒང་ལ་ཡ་འབྲུ་རིགས་སོ་སོའི་ཞིང་ཁའི་སྒང་འབྲུ་རིགས་དེ་དཔེ་ད་ག་ལ་ཡ། ད་ཀི་ལོ་སོགས་རེད། ཀི་ལོ་1000་སྐྱེས་ཡོད་ནའི། མིའི་ཞིང་ཁའི་སྒང་ལ་ཡ་ཀི་ལོ་600་700་མི་ཆོག་མ་སྐྱེས་འགྱོ་ཞིང་ཁ་དེ་འདུག་ལྟ་དུས་ཙམ་པ། ཕ་གིའི་ཞིང་ཁ་དེ་ཡག་ཕ་གིའི་ཞིང་ཁ་དེ་ཁོ་ཚོའི་ཞིང་ཁ་ནང་བཞིན་སྐྱེས་མ་སོང་ག་རེ་ཡིན་ན་བསམ་པའི་ཚོར་བ་སླེབས་ཀྱི་ཡོད་རེད། བྱས་ཙང་འདི་ལ་ཡ་ཞིང་མི་ཡག་ལབ་རེད། བུ་རང་ཡག་ཟེར་བྱས། ད་སྤུ་གུ་འབྱོར་བ་བུ་ཆེ། ད་སོ་སོའི་སྤུ་གུ་དེ་ག་ཚད་སྡུག་ཅག་ཡོད་ནའི་ལས། སོ་སོའི་སྤུ་གུ་དེ་སྤྱོད་པ་ངན་པོ། མི་ལ་ཡ་གྱོད་རྒྱབ་འདྲ་ཚ་བོ། ཨ་ནི་གཅིག་གིས་ཕ་མའི་ཁ་ལ་མ་ཉན་མཁན། ད་སྤྱོད་པ་རྩིང་པོ་གཡོ་སྒྱུ་ཆེན་པོ། ག་འདྲས་ཅིག་ཡོད་པ་ཡིན་ནའི་ལས། ཨ་ནི་སོ་སོའི་སྤུ་གུ་འདི་ཨ་ནི་མི་གཞན་པའི་གི་སྤུ་གུ་ལས་ཡག་ག་མཐོང་གི་ཡོད་རེད། བྱས་ཙང་འདི་ལ་ཡ་ཞིང་མི་ཡག་བུ་རང་ཡག་ཞེས་བཤད་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་འདི་འདོད་ཆགས་ཀྱི་དབང་དུ་ཕྱིན་པའི་འདི་རེད་པ། བསམ་བློའི་འཁྱེར་སྟངས་ཅིག་རེད་པ། བྱས་ཙང་ང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ནང་ལོགས་ལ་འདི་འདྲ་ཞིག་འགྲོ་གི་ཡོད་ས་རེད། སོ་སོའི་གི་དགའ་མོས་ཡོད་པའི་མི་ཅིག་ཡོད་རེད་པ། སོ་སོའི་གི་བློ་འདོད་ད་དེ་ལ་ཡ་འོས་ཤོག་བླུག་དགོས་བསམ་པའི་མི་ཅིག་ཡོད་རེད་པ། དེ་ལ་བླུག་རྒྱུ་མི་ཅིག་ཡོད་རེད་པ། འདི་གི་ནོར་འཁྲུལ་ག་ཚད་བྱས་ནའི་ལས་འདི་མཐོང་གི་ཡོད་མ་རེད། འདི་མ་མཐོང་པ་བྱས་བྱས། ག་ཟེར་ན་འདི་སོ་སོའི་གི་མི་རེད་པ། ཨ་ནི་མི་ཕར་ཕྱོགས་དེ་ལས་ཀ་ག་ཚད་ཡག་པོ་བྱས་པ་ཡིན་ནའི་ལས། ཕ་གི་ཡག་པོ་ཞིག་མཐོང་གི་ཡོད་མ་རེད། ནོར་འཁྲུལ་ཏིས་ཏིས་ཡོད་པ་དེ་མཐོང་བསྡད་ཀྱི་ཡོད་རེད། འདི་ག་ཟེར་ན། རང་གཅེས་འཛིན་གྱི་བློ་དེ་ཤུགས་ཆེ་དྲགས་བྱས། ད་ནང་ཆོས་དང་འབྲེལ་བ་ཡོད་ས་རེད། ཕལ་ཆེར་རང་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་རེད་པ། འོ་དུ་ཆེ་ཆེ་བྱུང་བསྡད་ཡོད་ས་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ལ་ཡ་ད་ང་བསམ་བློ་ཞིག་འཁོར་ཡོང་གི་འདུག་ད་ངས་མི་བསམ་པ་བྱེད་རེད་པ། དེ་རིང་གི་བཀའ་སྤྱི་གཉིས་ཀྱི་འོས་བསྡུའི་གི་ཁྱོན་ཡོངས་ཀྱི་ནང་ལོགས་ནས་དངོས་གནས་དྲང་གནས་རྒྱལ་ཁ་ཐོབ་མཁན་མི་གཅིག་འདུག་དངོས་གནས་དྲང་གནས་རྒྱལ་ཁ་ཐོབ་མཁན་མི་གཅིག་འདི་ད་ཕལ་ཆེར་ལྷན་རྒྱས་ཚོས་གཅིག་བྱས་ནི་དོ་སྣང་གནང་མཁན་ཅིག་ནི་མཁྱེན་ཡོད་ཀྱི་རེད། འདི་ང་སུ་ཡིན་ཟེར་ན་བྱང་ཨ་རིའི་གི་སྤྱི་འཐུས་ཀྱི་སྔོན་འགྲོའི་འོས་གཞི་ནས་འོས་ཐོན་བྱུང་བ། དངོས་གཞིའི་འོས་ཤོག་ནས་ཕམ་ཉེས་བྱུང་བ། དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས། འོ་ཁོ་རང་རེད་ཤག་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་སྟངས་དེ་ཡག་པོ་ཞེ་པོ་འདུག་ད་ང་ལ་ཆ་བཞག་པ་ཡིན་ན། ངས་ད་རེས་བཀའ་སྤྱི་གཉིས་ཀྱི་འོས་ཤོག་གི་ནང་ལོགས་ནས་བརྒྱ་ཆ་གདེང་ཚོད་100%་དེ་ངས་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ལ་ཕུལ་གྱི་ཡིན་ཟེར་ད་ཞུ་ཡ་ཡིན། གང་ཟེར་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་ཅིག་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ཞེ་པོ་ཞེ་པོ་ངས་ཞུ་ཚོད་ཐིག་གི་མེད། ཡིན་ནའི་2008ལོ་ལ་ཡ་ཁོ་རང་གིས་བཀའ་སློབ་ཞིག་གནང་བྱས། བཀའ་སློབ་འདི་འདྲས་ཀྱི་གཟི་བརྗིད་ཆེན་པོ། དངོས་གནས་དྲང་གནས་ཆབ་སྲིད་པ་གཅིག་གིས་གཅིག་མི་མང་གི་བློ་འགུག་ཐུབ་ཡག་གི་ཆབ་སྲིད་ཀྱི་སྐད་ཆ། དེ་འདྲས་ཅིག་ད་ཅིག་ཁོ་རང་གི་བཀའ་མོལ་གནང་སྟངས་འདི་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཆེན་པོ་ཞིག་མ་རེད། དེ་ལས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་མི་ཁྲི་ཚོ་མི་ཁྲི་རེ་ཁྲི་ཕྲག་ལ་ཡ་འགུལ་སྐྱོད་བཏང་ཐུབ་མཁན་ཅིག་དུས་གཅིག་ལ་ཡ་སེམས་ཚོར་རྣོན་པོའི་ངང་ནས་འགུལ་སྐྱོད་བཏང་ཐུབ་མཁན་གྱི་བཀའ་སློབ་གནང་རྒྱུ་ད་ལྟ་བར་དུ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ཕར་ཕུད་ནས། ཨ་ནི། ཕལ་ཆེར་དུས་ཚོད་ཐུང་ཐུང་ཅིག་ནང་འདུག་སེ་བཀའ་སློབ་བཏང་ཐུབ་མཁན་དེ་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱི་བཀའ་སློབ་དེ་རེད་ཤག་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཀྱི་བཀའ་སློབ་དེ་རེད་ཤག་2008ལོ་ལ་ཡ། དངོས་གནས་དྲང་གནས་མིའི་སེམས་པ་ཁོ་རང་བཞིན་གྱིས་ཚུར་འཇུས་ཡོད་མཁན་ཅིག་བཀའ་སློབ་ཞིག་གནང་འདུག་ཨ། འདི་ལ་བརྟེན་ནས་མི་མང་ག་ཚད་ཅིག་གིས་མི་སྒེར་ལྡི་ལི་ལ་ཡ་ངོ་རྒོལ་འཛོམས་ཐུབ་སོང་། ཕྱིས་སུ་2011གི་ནང་ལོགས་ལ་ཡ། སྔོན་འགྲོའི་འོས་ཤོག་སྒང་ལ་ཡ་འདུག་མ་ལུས་དེ་ལས་ཕལ་ཆེར་ངས་ཁོ་རང་ལྡི་ལི་ནས་གཅིག་བྱས་སོང་། དེ་དུས་ཁོ་རང་གིས་ད་ང་ཚོ་ངོ་མཁྱེན་མ་རེད། གང་ཡིན་ཟེར་ན་ང་ཚོ་ད་ས་འོག་བུ་ཆེན་འདྲ་པོ་སྐད་ཡོད་མ་རེད། ངས་ཁོ་རང་ངོ་ཤེས་ཚོགས་སོང་། ཁོ་རང་ཟ་ཁང་ཅིག་ནང་ལོགས་ལ་ཡ་ཕྱག་དཔེ་གཟིགས་བཞུགས་ཤག་ཕྱག་དཔེ་ཟེར་ན་ད་དཔེ་དེབ་ཀློག་ཅིག་བསྡད་འདུག་དེ་རེད་ཤག་ཨེ་ཕྱིས་སུ་ད་ཨ་རིར་ཕེབས་འདུག་ཨ་རིར་ཕེབས་ནས་ཁ་སང་གི་འོས་ཤོག་ནང་ལོགས་ལ་ཡ་མཉམ་ཞུགས་གནང་ནས་འོས་ཤོག་འདུག་འོས་ཤོག་འདུག་བྱས་བྱས་གྲངས་དེ་མང་ཉུང་ད་ཅི། ད་ང་ཚོའི་TCVགི་Career Counselor རྒན་དོན་ཚེ་ལགས་ལ་དོན་ཚེ་ལགས་ཕེབས་འདུག་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་རེད། དེ་གཞན་པའི་ཁོ་རང་གཅིག་རེད་ཤག་ད་དེ་གི་གུ་རུ་སྐལ་བཟང་ཕུན་ཚོགས་ལགས་འོས་ཤོག་ཕམ་ཉེས་བྱུང་ནས་ཁོ་རང་གིས་མི་མང་ཡོངས་ལ་ཡ་བཀའ་སློབ་ཞིག་གནང་འདུག་བ། འདི་བཀའ་སློབ་འདི་ཡིན། དངོས་གནས་དྲང་གནས་ཀྱི་ང་ཕུར་བུ་དོན་གྲུབ་ལ་ཡ་ཤེས་བྱ་ཡོན་ཏན་ཟེར་མཁན་མེད་དེ་ལས། ངའི་ངོས་ནས་ད་རེས་བཀའ་སྤྱི་གཉིས་ཀྱི་ནང་ལོགས་ཀྱི་ཚད་མཐོ་ཤོས་དེ་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཁྱེད་རང་ལ་ཡ་ཕུལ་ཡ་ཡིན་ཞུ་ཡ་ཡིན། བྱས་ཙང་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཁྱེད་རང་ལ་ཡ་དངོས་གནས་དྲང་གནས་ཀྱི་མི་མང་གི་བློ་སེམས་འགུག་པའི་གི་ནུས་པ་འདུག་ལ། མི་མང་གི་ཐུགས་གསོ་ཞུ་ཡ་གི་དགོངས་པ་འདུག་ཐུགས་གསོ་ཞུ་ཡ། ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་ཞུ་ཡ། གཉིས་སྦྱོར་ལོ་གནང་ཐུབ་མཁན་གྱི་དངོས་གནས་དྲང་གནས་ཀྱི་ཆབ་སྲིད་པ་ཚད་ལྡན་ཞིག་ཆགས་ཡ་གི་རྒྱུ་ཆ་ཁྱེད་རང་ལ་ཡ་ཧ་ལམ་ཧ་ལམ་ཚང་བ་འདྲ་པོ་ཅིག་རེད་ཤག་ད་ཁྱེད་ནི་ཁྱེད་ངས་ཞུ་ཐུབ་མ་རེད། ཅེས་ལོ་རྒྱུས་ལ་ཡ་སྤྱིར་བཏང་ང་ལོ་རྒྱུས་དཔྱད་པ་བྱེད་མཁན་འདྲ་གང་མེད་དེ་ལས། མི་གཅིག་གི་མི་ཚེ་ནང་ལོགས་དཔྱད་པ་བྱས་བྱས་མར་སྡོམ་རྒྱག་ཡ་དེ་སྤྱིར་བཏང་ལོ་70འི་རྗེས་ལ་མི་ཤོག་རྒྱབ་ཐུབ་མ་རེད། ཡོངས་གྲགས་ཀྱི། ལོ་70འི་རྗེས་ལ་ཡ་འདས་པའི་ལོ་རྒྱུས་ནང་ལ་དཔྱད་པ་བྱས་ནས་སྡོམ་རྒྱབ་མི་འདུག་མི་འདི་འདི་འདྲས་ཤིག་འདུག་ད་ཟེར་ཅིག་ཡག་ན་ཡག་པོ་འདི་འདྲས་ཤིག་འདུག་སྡུག་ན་སྡུག་པའི་འདི་འདྲས་ཤིག་འདུག་ཟེར་བྱས། འཇིག་རྟེན་ཡོངས་གྲགས་ལ་ད་འཛམ་བུ་གླིང་ཡོངས་གྲགས་ཀྱི་དཔྱད་པ་ཅིག་དང་འདི་འདྲས་ཤིག་རེད་འདུག་བ། ཡིན་ནའི་གུ་རུ་སྐལ་བཟང་ཕུན་ཚོགས་ལགས་དངོས་གནས་དྲང་གནས་ཁྱེད་རང་ད་རེས་གནང་སྟངས་དེ་ཨང་དང་པོ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། ད་དེར་ངའི་གི་ང་སྒེར་གྱི་ཅིག་གི་བཀའ་སྤྱི་གཉིས་ཀྱི་བཀའ་ཤོག་རེད། འོས་ཤོག་ནང་ལོགས་ཀྱི་ཚད་མཐོ་ཤོས་དེ་གུ་རུ་སྐལ་བཟང་ཕུན་ཚོགས་ལགས་ཡིན། མ་འོངས་པ་ལ་ཡ་ཨ་རིའི་གི་སྤྱི་འཐུས་ནང་ལོགས་ལ་བཞེངས་པ་ཡིན་ན་གུ་རུ་སྐལ་བཟང་ཕུན་ཚོགས་ལགས་འདེམས་རོགས་གནང་ཞེས་ངས་རེ་བ་ཞུ་གི་ཡིན། མི་མང་ཚོ་ལ་ཡ། ཨ་རིའི་མི་མང་ཚོ་ལ་ཡ། ད་ཡིན་ནའི་ང་ཚོ་ཡོ་རོབ་དང་ཨེ་ཤ་ཡ་ངོས་ཕྱོགས་ལ་ཡ་ཐོབ་ཐང་དེ་མེད་པ་རེད། ཡིན་ནའི་རེ་བ་ཞུ་ཆོག་གི་རེད་བ། ཨ་རིའི་མི་མང་ཚོས་གུ་རུ་སྐལ་བཟང་ཕུན་ཚོགས་ལགས་འདེམས་རོགས་གནང་ཞེས་བྱས་འོ་དེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་འདི་ག་རེ། ཕར་ཚུར་བརྒྱུད་སྐུར་གནང་རོགས་གྱིས། ཨ་ནི་དེ་ལ་ཡ་ག་རེ། མཆན། དགོངས་ཚུལ་གསུང་རོགས་གནང་། ད་ནང་བཞིན་གྱི་དེ་ལ་ཡ་ཐོ་འགོད་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐོ་འགོད་གནང་མེད་ན་གནང་རོགས་གནང་། ཐུགས་རྗེ་ཆེ། Subscribe ཟེར་འདུག་བ། Share, subscribe and comment, please. Thank you.